ཡ་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། This is me, Tibetan ཚེ་རིང་ལགས། ཚེ་མོ་ལེ། ཨོ་ཁེ། ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན་ཁྱོད་རང་ཚོ་ཆེད་དུ་ར། སི་པེ་ཤ་ལི་ང་རང་ཚོ་པེ་རིས་ཀྱི་མི་མང་ཆེད་དུ་ཡིན། ཨ་ནི་ང་རང་ཚོ་གི་སྐྱབས་རྗེ་གླིང་རིན་པོ་ཆེ་ར་ཕེབས་ཡ་རེད་ཤག་ཏ་རིག་31་ལ་ར། འདི་ཟླ་བ་གི་ཨ་ནི་འདི་གཟའ་པ་སངས་མ་རེད། སྤེན་པ་མ་རེད། ཉི་མ་མ་རེད། This is གཟའ་ལྷག་པ། གཟའ་ལྷག་པ། གཟའ་ལྷག་པ་ག་ཅི་ལབ་ན་ང་རང་ཚོ་གི་ད་ལས་ཀ་གང་དང་གང་བྱེད་ཀྱི་ཡོད་ན་ལས་ཀ་ནི་གུང་སེང་རག་ཁག་པོ་ཡོད་ར། ཨ་ནི་རྒྱ་མི་ཟ་ཁང་འདི་ཚོ་ཡིན་ན་སྙིང་རྗེ་གཟའ་སྤེན་པ་ཉི་མ་is very དཀའ་ལས་ཁག་པོ། པ་སངས་སྤེན་པ་ཉི་མ་ལ་ངས་བརྗོད། ཨ་ནི། So that's why གཟའ་ལྷག་པ་བཟོས་རེད། གཟའ་ལྷག་པ་འདི་ལ་ང་ཚོ་མི་འདི་ཚོ་གང་མང་མང་ཅིག་འཛོམས་ཐུབ་ན་ཁྱོད་རང་ཚོ་ཆེད་དུ་ཡག་ཡག་རེད་ཤག་སི་པེ་ཤ་ལི་ར་ང་རང་ཚོ་པེ་རིས་ཀྱི་མི་མང་འགྲོ་ཡིན་ན་ཁང་པ་བརྗེ་པོ་རྒྱག་ཡ་ཅིག་ཡོད་ཨ། ཁང་པ་དང་པོ་འགྲོ་ཡིན་ན་ང་ཚོ་ཨ་ཏོ་མ་གཞུང་ག་ཅིག་ཅིག་ཧོས་ཊེལ་འདྲ་བོ་ཅིག་ལ་བཞག་གི་རེད། སེ་ཀེན་ཌ་འགྲོ་ཡིན་ན་ཨ་ཏོ་མ་བཞག་ཨ་ཏོ་མ་ནི་ན་ནི་ཨ་ནི་འདི་ནི་ཨ་དེབ་ཏིས་ཡག་འགྲོ་འགྲོ་ཡ་ཅིག་ཨ་ནི་འདི་ནི་ལོ་ཇི་མོ། ཨ་ནི་ལོ་ཇི་མོ་ནི་ཏིས་ཆེ་འགྲོ་ཅིག་ནང་མི་གི་ད་ཕེ་མི་ལི་ག་ཚོད་ཆེ་འགྲོ་ཆེ་འགྲོ་འགྲོ་ན། ཁང་པ་འདི་སྤར་བའི་ར། ཨ་འདི་ནི་མེ་ཛོན། ཨོ་ལ་ལ་ར། ད་ལ་ནི་གང་ཡོང་བཤད་ནི་གང་ཡོང་ལ་ཡ། ག་ཚོད་མང་པོ་བརྗེ་པོ་རྒྱག་གི་འདུག་བརྗེ་པོ་རྒྱག་པ་ནང་བཞིན་ང་ཚོ་ས་གི་ད་ང་ཚོ་ཁང་པ་བརྗེ་པོ་རྒྱག་དུས་གོ་དུས་ཅིག་ན་ཚ་ཡོང་བའི་འགྲོ་ད་ཁང་པ་གསར་བ་ནང་ལ་ན་སོ། ཁང་པ་གསར་བ་འདི་ང་ལ་ལག་གི་མི་འདུག་ང་ལ་ཁང་པ་འདི་ཨེ་འདྲ་རེད་ཤག་ཕ་འདྲ་རེད་འདུག་ལབ་ཡ་བྱོས་ཨ། འདི་ཚོ་ལ་ཨ་ནི་ཧང་སང་ཡག་པོ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་འདི་གི་ད་དབང་འདི་གི་ག་རེ་གི་དབང་རེད་ཤག་ལབ་ཡ་བྱོས་ཨ། ཨ་ནི། ད་ང་ཚོ་རྟ་ལྕག་ཁྱུང་གསུམ་གྱི་དབང་གནང་ཡ་རེད་ཤག་ད་ཡང་རྟ་ལྕག་ཁྱུང་གསུམ་གྱི་དབང་ལབ་ན་ག་རེ་རེད་ལབ་ཡ་བྱོས། ད་ངས་འགྲེལ་བཤད་རྒྱག་འོ་ར། ཁྱོད་རང་ཚོ་ཚང་མ་རྟ་ལྕག་ཁྱུང་གསུམ་བྱས་ན། རྟ་མགྲིན་བྱས་ཕྱག་ན་རྡོ་རྗེ་བྱས་ཨ་ནི་ཁྱུང་ནུ་ཟེར་ནི། སུམ་སྒྲིལ་དྲག་པོ་སུམ་སྒྲིལ་ལྷ་རེད་ང་རང་ཚོ་གི་ར། དགོས་དོན་སྙིང་པོ་འགྲོ་ཚེ་ན། ཡང་དོན་ལྷ་ཡི་དོན། འོག་དོན་ཀླུ་ཡི་དོན། བར་ཆད་ཀྱི་དོན་ན་ནི། དོན་གསུམ་གྱི་གནོད་པ་ཡོད་རོ། དེ་འདྲས་ཀྱི་དབང་གནང་ཡ་རེད་ཤག་ཨོ་ཁེ། ད་ཁྱོད་རང་ཚོ་ཧ་གོ་ཚར་ཡོད་ར། ག་རེ་གི་དབང་ཡིན་པ་ད་ཧ་གོ་ཚར། སེ་ཀེན་ཌ་ད་སི་པེ་ཤ་ལི་ང་ཚོ་པེ་རིས་ཀྱི་མི་མང་འདི་ཚོ་མི་འབོར་འཕར་བསྡད་འདུག་སྐད་འབོད་ལ་ཤོད་མ་ཤེས། རྩེད་མོ་ལས། མི་འབོར་གང་མང་མང་ཅིག་ཆགས་འདུག་ར། ད་མི་འབོར་མང་འགྲོ་མང་འགྲོ་འགྲོ་ན། དེ་it means སྤུ་གུ་མང་པོ་སྐྱེ་དགོས་ར། སྤུ་གུ་མང་པོ་སྐྱེ་དུས་སྐྱེ་བའི་གཞུག་ལ་སྐྲ་སྤུ་ལབ་མཁན་དེ་ཞུ་ཡ་དཔེ་གལ་ཆེན་པོ་རེད། འདི་སྐྲ་སྤུ་དེ་ཞུ་ཡ་འདུག་གླིང་རིན་པོ་ཆེ་ནི་ར། ཨ་ནི། ད་ནད་ན་ཚ་ཡོད་མཁན་ནད་པ་དེ་ཚོ་ར་ཨ་ནི་ཟུར་དུ་ཁོ་རང་ཚོ་ལ་ཨ་ནི་བཀའ་དབང་ལབ་ཀྱི་འདུག་བཀའ་དབང་མ་རེད་ད། འོ་དེ་ལ་བཀའ་བསྒོ། བཀའ་བསྒོ་གི་བྱིན་རླབས་ཡོད་ས་རེད། ཨ་ནི་ཁྱོད་རང་ཚོ་ཨ་ནི་ནད་ན་ཚ་ཡོད་མཁན་དེ་ཚོ་ལ་སི་པེ་ཤ་ལི་ཊི་རིཊ་འདུག་ར། ཨ་ནི་ཡ་ཨ་ནི་ཁོ་རང་ཚོ་ཐོག་ནས་ཇ་དང་ཆུ་དེ་ཚོ་ད་གྲ་སྒྲིག་བྱེད་བཞག་འདུག་ར། སིལ་ཨ་ནི། After that all, after that all, like, སྒོར་གཞས is there. Everyone, སྒོར་གཞས། འདི་ནི་སྒོར་གཞས་འདུག་ང་རང་ཚོ་ཧ་ཧུ་ཧུ་ཧུ་ཧི་ཧི་སྐྱིད་པོ་བྱེད་ནི་དེ་ར། ཨ་ནི་གཟའ་ལྷག་པ་ཡིན་འདུག་ལྷག་དཀར་བཟང་གི་སྒོར་གཞས་ཡོད་ར། སྒོར་གཞས་ཡོད་རེད་ཕ་གི་ལ་ར། ཚང་མ་ཨ་ནི་རྣ་བ་སྐྱིད་པོ་བྱེད་དེ། ཨ་ནི། དེ་ག་རང་ཡིན། ཨ་ནི་གང་མང་མང་ཅིག་ཕེབས་རོགས་གནང་། ཨ་ནི་གལ་སྲིད་ཁྱོད་རང་ཚོ་གི་རོགས་པ་དེ་ཚོ་ཧ་གོ་གི་མེད་ན་དེ་བི་ཌི་ཡོ་དེ་ཡིན་གཅིག་མིན་གཅིག་ཕར་ཤེར་བྱེད་རོགས་གནང་ཨ། ཨོ་ཁེ། ཕན་ཐོགས་ཡ་རེད་ཤག་ཨ་ནི་དབང་དེ་ལ་ར། ཨ་ནི་ཏ་རིག་31་ལ་མི་གང་མང་མང་ཅིག་ཕེབས། ཨ་ནི་དེ་བི་ཌི་ཡོ་དེ་གང་མང་མང་ཅིག་ཝའི་རལ་བཏང་རོགས་གནང་། ཨ་ནི་ང་རང་ཚོ་པེ་རིས་ཀྱི་མི་མང་ཚང་མ་སླེབས་ཐུབ་ཡ་ཅོ། ས་ཆ་ག་བ་ཡིན་ན་ཡིན་ཤེས་ཧོལ་ག་འདི་ཡིན་ན་ལས་ཅོ་ནོ། ཨ་པ་ན་པོག་ཏ་དུ་རི་ལ་ཤ། ང་རང་ཚོ་གི་པོག་དུ་རི་ལ་རེད་ཤག་ཨ་ནི་གང་མང་མང་ཕེབས་རོགས་གནང་། ཨ་ནི་མི་གང་མང་མང་ཅིག་ཕེབས་ཡ་གི་སྨོན་ལམ་རྒྱག་གི་ཡོད།